हाँ जी, बोलो, क्या दिखाऊँ मैं? बटन लगा। ང་ཚོ་བིར་གྱི་བུ་མོ་སྙིང་རྗེ་ཤར་འདི། ཨོ་ཁེ། ལྷན་རྒྱས་ཚང་མ་ལ་ཞོགས་པ་ཆ་ནས་ཞོགས་པ་བཀྲ་ཤིས་བདེ་ལེགས། ཨ་ནི། ངའི་གྲོགས་པོ་གིས་ཞོ་ཇ་བཟོ་བསྡད་ཤག་ལ་ཡིན། ཞོ་ཇ་བཟོ་བསྡད་ཡོད། དེ་རིང་གཟའ་ཉི་མ་རེད་ལས། ཁོང་ཚོ་ཡི་ཚོང་ཡག་ཤོས་དེ་ར་ད། དེ་རིང་ཁོང་ཚོ་ཚོང་ཡག་ཤོས་འདི་ཕར་འགྲོ་ཡོད། ཚོང་ག་ཚད་ཕོག་དེ་ལ། བ་ལེ་ས་བཟོ་སྟངས་དེ་སི་ཊའིལ། ཨ་ནི་ཚོང་ཡག་ཤོས་རེད་ཡ། དེ་རིང་ཚོང་ཡག་ཤོས་རེད། ཨ་ནི་དེ་རིང་ཡ་ཕར་འགྲོ་ནས་ཁོ་རང་ཁྲོམ་ས་ཡ་མི་ལ་སྐད་ཆ་དྲི་བ་ཏི་སིས་དྲི་བ་ར། ཚོང་ག་འདྲ་འདུག་ལབ་ཡ། འོ་འདི་སྟོན་དགོས་ཡ། དེ་རིང་གཟའ་ཉི་མ་ཀ་ལེག་ཤན་ག་འདྲ་འདུག་ཚང་མ་སྟོན་དགོས་ཡ། དེ་ལ་ཡ་གཟའ་ཉི་མ་ལ་ཀ་ལེག་ཤན་ག་འདྲ་འདུག་སྟོན་དགོས། ཨོ་ཁེ། ད་ང་ཚོ་ཕར་འགྲོ་དུས་ཡ། ཁྲོམ་ས་ལ་འགྲོ་དུས་ཡ། ཨ་ནི། འདི་ནི་ཁྲོམ་ས་ལ་འགྲོ་དུས་ཊེམ་པོ་ནང་ལ་འགྲོ་དགོས་དུས་ཡ། ཊེམ་པོ་དང་རིག་ཤ་འགྲོ་ཡ། ཨ་ནི་དེ་ཆུ་ཚང་ཅིག་ཅི་བི་གལ། དེ། བུ་མོ་དེ་ཚོ་ཡ་འདི་རུ་དེབ་ཀློག་ན་ཡག་པོ་ཡོད་རེད། The power of one The power of one thought. Master your mind, master your life. དེ། ཝ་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 ལ། དེ་ད་ཀློག་ར། ད་དེང་སང་དེབ་ཀློག་མཁན་མང་པོ་མི་འདུག་ཁ་ཤས་ཁ་ཤས་དེབ་ཀློག་མཁན་འདུག་ར། སྣང་བ་འགྲོ་ཟེར་ཨ། ཨ་ནི་དེབ་མང་ཙམ་ཀློག་རོགས་བྱེད། མི་ཚང་མ་ཡ། མོ་བལ་ཅན་ཅན་ལྟ་མ་བསྡད་བྱེད་ར། མཚམས་མཚམས་དེབ་ཀློག་ད་སྐྱིད་པོ་ཡོད་རེད། ལེ་སི་ག་རེ། འགྲོ། འགྲོ་ལོ། ཨོ་ཁེ། ད་ང་ཚོ་འགྲོ་དུས་དེ་ཨེ་ནི་རོ་ནང་ལ་འགྲོ་དགོས་དུས་ཡ། ཕར་ཁྲོམ་ས་ལ། ཨེ་ནི་རོ་ལ་འགྲོ་དགོས་རེད། ཁྲོམ་ས་ནང་ལ་ཡ། དེ་རིང་གཟའ་ཉི་མ་ལ་ཚོང་ག་འདྲ་ཡོང་ངེས་རེ་བ་འདུག་ཁྱོད། ཚོང་ཡག་པོ་ཞིག་རེ་བ་ཡོད་ད། ཁོ་ཁྲོམ་ས་ལ་ཚོང་ཡག་པོ་ཡོང་ངེས་རེ་བ་ཡོད། དེབ་དེ་ཀློག་ཡོད་ཁྱོད། དེབ་ཀློག་མེད། དེབ་ཀློག་མེད། དེ་ལ་མ་ཡོད། ཨོ། དེ་ལ་མ་ང་ཚོ་གྲོགས་མོ། དེ་ཚོ་ལྡི་ལི་ནས་ཡིན་པ་འོ་དེ། ཨོ། དེ་དྲན་ལ་ང་ལ་རྔན་པ་སྤྲད། ཝའོ། ཨ་ནི་ཡ་ད་ལྟ་གཟའ་ཉི་མ། འདི་ཆུ་སྲང་གི་ཚོང་ཁང་གཉིས་པ་དེ་རེད་ཡ། དེ་ནང་ལ་ལེ་ཌིས་ཅ་ལག་ཅིག་འདྲ་འདུག་ཡ། བུ་མོ་ཅིག་ཅ་ལག་ཅིག་འདྲ་ཡ། འདི་བུ་མོ་ཅིག་ཅ་ལག་གཟའ་ཉི་མ་ལ་ཚོང་ག་འདྲ་བཏང་འོ་ལ། ཁྱེད་ད་ཡ་དེ་ཚོང་འགྲོ་དེ་ཞུ་ཡ། ད་གཟའ་ཉི་མ་བི་ཟི། དེ་བི་ཟི་རེད་ཤག་ལ་ཡིན། འདི་བི་ཟི་རེད་ཤག་ལ་ཡིན། ཚོང་ཡ་བི་ཟི་རེད་ཤག་བི་ཟི་བི་ཟི། འདི་ཡ་ཆུ་སྲང་ཁྲོམ་ས། བི་ཟི་རེད་ཤག་མི་འོ་མང་པོ་སླེབས་ཤག་ཁྲོམ་ས་དེ་ཚོ་བི་ཟི་རེད་ཤག་ད། ཚོང་ཡག་པོ་ཡོང་བའི་རེ་བ་ཡོད། ཨོ་ཁེ། ད་ཅི་ཞོགས་པ་ཡ་ཚོང་ཡག་པོ་མི་འདུག་ད་ཨོ་སི་འགྲོ་ལེ་ཤི་དེ། སྦག་སྦག་མང་པོ་བཀག་བཞག་ནས། ད་ཚོང་ཡག་པོ་ཡོང་བའི་རེ་བ་ཡོད། ཨ་ནི་ཡ་ཁྲོམ་ས་ཚང་མ་བསྟན་འོ་ཡ། གཅིག་གཅིག་འགྲོ་ནས་ཡ། ད་མི་འགྲོ་འཚང་ཁ་འདུག་ཡ་དེ། འོ་མ། ཨ་འདི་ཨ་ཅག་ཅིག་ཚོང་ཁང་། འདི་ཆུ་སྲང་ཨ་མ་ལགས་ཚོང་ཁང་རེད། གཟའ་ཉི་མ་ཚོང་ག་འདྲ་འདུག་ཨ་ཅག་གཟའ་ཉི་མ་ཚོང་མི་འདུག་མི་འདུག་ཚོང་མི་འདུག་ད་ཚོང་རྫུན་མ། ཨ་ལེ། འདི་ཨ་ཅག་ཅིག་ཚོང་ཁང་རེད། ཨ་ཅག་དེ་ཅ་ལག་མང་པོ་དང་། དེ་འདི་གོ་དང་ཞྭ་མོ། ཇ་ཀེཊ་དང་། ཚོང་ཡག་པོ་ཡོང་བའི་རེ་བ་ཡོད་གཟའ་ཉི་མ། ཡ་ཐུགས་རྗེ་གནང་། དགོང་དག་དགོང་དག་ལི་ར། ཨོ་ཁེ། འདི་ནས་ཚང་མ་སུ་ཡིན་ན་ཡ། ཚོང་ཡག་པོ་ཡོང་བའི་རེ་བ་ཡོད། ད་ལྟ་མི་ཞེ་དྲག་མང་པོ་མི་འདུག་དེ། འཚང་ཁ་རེ་ཞུ། དེ་ཁ་ཤས་མི་མང་པོ་སླེབས་ཤག་འདི་ཆུ་སྲང་གི་ཚོང་ཁང་། कैसे है? आज अच्छा है बिजनेस? हाँ जी, बढ़िया। संडे को? बढ़िया। हाँ, बढ़िया है। ཚོང་ཡག་པོ་འདུག་ལགས་སོ་ཡ། ཆུ་སྲང་གི་ཁྲོམ་ས་ཚོང་ཡག་པོ་འདུག་ལགས་སོ་ཡ། ཡེ་དེ། ནེག་སི་ཊི་དེ། ཚོང་མི་འགྲོ་ས་ཞུ་ཡ། ཕར་སྟོན་གི་སྟེང་ཆེ་གོ། ཨོ་ཁེ་ནི་ཚོང་ཆུ་སྲང་གི་ཚོང་ཁང་ནེག་སི་ཊི་དེ། ལ་དེ་ལ་དེ་དེ་ཤ། ཀ་སི་ཊ་མར་མི་འདུག་ར། ཅ་ལག་རྙིང་སྐྱོ་འདུག་ད། ཅ་ལག་རྙིང་སྐྱོ་བཙོང་ཡ་འདུག་ལ་ཡིན། ཚང་མ་ཕེབས་ཤོག་ཚོང་རྒྱག་འདི། ཚོང་རྒྱག་སྐབས་རེད་ཤག་ད་འདི། བི་ཛི་རེད་ཤག་ཨ་ནི། कैसा चल रहा है? बिजनेस कैसा हो रहा है? बिजनेस आज कुछ खास नहीं है। अच्छा। मज़ा नहीं आ रहा है। संडे में बहुत ज़्यादा आता है ना? हाँ, कस्टमर सारे खुलवाने वाले आ रहे हैं। अच्छा, अच्छा। ये और चलो, हमारे बड़े भैया से थोड़ी राय लें। हाँ, बड़े भैया, थोड़ा अच्छा हो रहा है? अच्छा, अच्छा हो रहा है जी, अच्छा। अच्छा हो रहा है। ཚོང་अच्छा हो रहा है आज? बिल्कुल जी, अच्छा हो रहा है एकदम। अच्छा, अच्छा। ཁོ་ཚོ་ཚོང་ཡག་པོ་འདུག་ལ། बड़े भैया अपने पास। ཡ་ཨ་ནི་འདི་ནེག་སི་འགྲོ་དགོས་ར། ཚང་མ་སྟོན་དགོས་ར། དེ་ལ་ཉོ་དེ་ཤ། ཉོ་དེ་ཤ་ལ། དེ་ལ་ཅ་ལག་ཡག་པོ་བཙོང་ཡ་འདུག་འདིར་ཅུ་ཅུ་ཞིག་ཚོང་བི་ཛི་རེད། ཚོང་ག་འདྲ་འདུག་ཅུ་ཅུ། ད་ཚོང་ཨ་ནི་འགྲོ་ཞིག་རེད་ཞེ་ད། གཟའ་ཉི་མ་ཡག་པོ་མི་འདུག་རེད། ད་གཟའ་ཉི་མ་ཨ་ནི་འགྲོ་ཞིག་རེད་ད། ཨ་ལེ་ཡ། ཡག་པོ་ལི་རེ་བ་ཡོད་དགོང་དག་ཡ། ཡ་ཡ། ད་ལྟ་ཨེ་འདྲ་ཡག་པོ་མི་འདུག་ལ་སུ་ཡ་ཚོང་ཡ། ཡོད་རེད་ཤག་ད་ལྟ་མི་ནོག་སི་མང་པོ་འདུག་ལ། ཨོ་ཁེ་རེད། ད་སླེབས་སོང་། ཅ་ལག་ཡག་པོ་ཡག་པོ་འདུག་ད། ཨ་ཅེ་ཚོང་ག་འདྲ་འདུག་ཚོང་མི་འདུག་དེ་རིང་གཟའ་ཉི་མ། དེ་རིང་གཟའ་ཉི་མ་ཡ་ཡིག་སྐྱོ་བོ་རེད་ཤག་ཨ་ལེ། ད་ཏིས་ཅེ་ལི་ཡོད་ཀྱི་རེད། ཆུ་ཚོད་ག་ཚོད་རེད་ཤག་ད། ཏིས་ཅེ་ལི་ཡོད་ཀྱི་རེད། དགོང་དག་ཚོང་ཡག་པོ་ཕོག་ཡ་རེ་བ་ཡོད། ལགས་སོ་ཐུགས་རྗེ་གནང་། དེ། འདི་ནེག་སི་ཨ་ཅེ་འདི་ཞིག་རེད་ཤག་ང་ཚོང་རྒྱག་པའི་སྐབས་ལ་རེད་ཤག་ཀ་སི་ཊ་མར་འདུག་དེ་ལ་ཡ། ཅ་ལག་དཔེ་ཡག་པོ་བཙོང་ཡ་འདུག་དེ། འདི་ཅོ་ཅོ་ཆི། འདི་ཅོ་ཅོ་སྤོན་ཊ་རེད་ལ། འདི་ལ་བི་ཀ་སི་ཊ་མར་འཚང་ཁ་རེད་ཤག་དེ་ཀ་སི་ཊ་མར་འཚང་ཁ། དེ་ང་ཚོ་གྲོགས་མོ་ཅིག་ཚོང་ཁང་། དེ་ལ་མོ་ཚོང་ག་འདྲ་འདུག་ཅིག་ལ་ད་གུ་ཆི་ཡ། གྲོགས་པོ་ཡ་ལ་ཡི་ད་འཕྲོད་འདུག GST भी जोड़ दिए, सब कुछ जोड़ दिए। དེ་རིང་ཡ་མོ་ཡི་མང་པོ་བཙོང་ཡོད་ཟེར་ར་སྟོང་པ་འགྲོ་ཆ་ཞིག་ཡ་ཡ། འདི་འདི་ཡང་ཚོང་ཁང་། འདི་འགྲོ་རེད་ཤག་ད་ལྟ་ཚོང་ཡ། དེ་རིང་དགོང་དག་བིར་མང་པོ་ཆེ་ར་ནི་སྟོན་དགོས་ཡ། ཚོང་ཁ་ཚོང་ཁ་ཚོགས་ག་ལ་སྟོན་དགོས་ཡ། འགྲོ་རེད་ཤག་དེ་ནས་ང་ཚོ་མེ་ཌམ། དེ་ཡང་ལ་ཚོང་ག་འདྲ་འདུག་ད། ཚོང་མི་འདུག་ངོ་ཤེས་མཁན་རྐྱང་རེད། ད་སྐྲ་པུ་ར་ཟིང་དེ་ཤག་རྩེད་མོ་རྩེ་ཡང་ཚོང་ཡག་པོ་མི་འདུག་ར། ད་དགོང་དག་ལ་ཡོད་ཡ་དགོང་དག་དགོང་དག་དགོང་དག་ངས་ཁ་ཅི་ནས། འདི་དུས་ཚོད་རེད་ལེ། ད་ལྟ་ལི་རེད་ཁ་ལོ། ལེ་ད་ལི་ད་ཉུང་ཉུང་ལི་ད་ནས་ད་ལྟ་དུས་ཚོད་མེན་རེད་ཤོ་པིང་བྱེད་ཡིན། ཨ་ལ་ལ། དགོང་དག་ཡ། ཆུ་དུ་པ་ཅི་ར་ནི་ཡ་ཁ་ལག་ཟ་ས་ལ་ནི་ཁྱིམ་ནང་འགྲོ། ཨོ་ཁེ། ཉོ་ཉོ་ངུ་ཉོ་ཚང་མ་ད་ལྟ་ལི་ད་ད་ད། ང་ཚོ་ངོ་ཤེས་ཀྱང་ཀྱང་། ཨ་ལེ། ངོ་ཤེས་ཀྱང་འགྲོ་སོང་ལ། हाँ जी, बोलो। दे। कौन सा? བཙོང་བཙོང་ཊ་རའི་བྱེད་དུ། དེ་ལས་རྒྱ་བོ་མོ་ལས་བཙོང་། བྲོས་རེད་ཐང་ཅིག་ཁོང་ཚོ་དེ་ག་ལ་ར་ཁོ་བྲོས་རེད་ཟེར། པེག་ཊི་སི་པེག་ཊི་སི། ལམ་ཡ་ཙང་སྐད་ཆ་ད་སྐད་ཆ་ད། རྒྱ་གི་སྐད་ཆ་ད། कौन सा वाला चाहिए आपको? ये वाला? कलर बोलो, कलर। कलर ये वाला चाहिए? वो वाला, वो पीला, पीला वाला देखो, पीला वाला। हाँ। पीला। वो दे, वो दे। इधर आप खड़े हैं, आपका फेस। ये वाला चाहिए? ये वाला नहीं चाहिए, ये वाला नहीं। साइज छोटा नहीं है, इसके लिए नहीं देखो। अरे पहन के देखो। तो क्यों लाओ यार, कौन सा दिखाऊं? हाँ, वो दिखाओ। नीचे, नीचे, सबसे नीचे वाला। वाह, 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 वाह। और नीचे, और नीचे। हाँ, ये। हाँ, ये दिखाओ। ये वाला है। ཨོ་ཁེ། अच्छा क्वालिटी है। क्वालिटी अच्छा है। ཨ་ནི་གཞན་པ། और? और दूसरा कपड़ा भी बहुत अच्छा है। अंदर पहनने का ना बहुत फील अच्छा आएगा। गरम है, गरम। हाँ, गर्म है। ठंडा में पहनने के लिए बहुत अच्छा है। और पीछे वाला दिखाना, पीछे वाला। हाँ? पीछे बैक साइड। ये देखो। ये उसके लिए ले लो, मिंगमा डोमा के लिए। दावा डोमा, दावा डोमा। मिंगमा डोमा के लिए। आप पहन के दिखाओ। मैं नहीं पहना। पहन के दिखाओ। बटन लगाओ, पूरा बटन लगाओ। बटन लगाओ। पीछे देखो, पीछे। बस, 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 हो गया, हो गया। आप निकाल दो, आप निकाल दो। ད་དེ་པྲེག་ཊིས་རེད། ཁོ་རང་བར་སྦྱང་གི་འདུག་ར། ཀ་སི་ཊ་མར་སྐད་བཤད་ད། ये कितने का लसा है? इनको बोलो भैया, दीदी। ད་གོ་བཙོང་གི་ད་ད་གོ་བཙོང་གི་ད་བོན་གི། ཤི་ཀུན་ད་ནི། ད་གོ་བཙོང་ཡོད་ད་ད་གོ་བཙོང་གི་ད། No ma'am, ladies है। बताइए। नहीं मैम, इसमें फिटिंग करना पड़ेगा आपको। साइज ऐसे यही आएगा ना, स्ट्रेचेबल लगता है ये। अब थोड़ा सा फिटिंग करना, बाजू में सही आएगा। ये लूज ही आता है, इजी आपको पहन सकते हैं। क्या प्राइस है? नहीं, अवेलेबल है? नहीं, अभी नहीं। वूलन है ना? करे? हाँ, ऊपर से डाल के। अवेलेबल नहीं है आपने? क्या है, टॉप है क्या? हाँ, टॉप है। जैकेट में अच्छा लगेगा। हाँ, जैकेट के अंदर। འདི་གི་མ་ཁྱོད་ལུས་ལེན་པས། अच्छा लगेगा। ཨ་ནི། देखो मैम, इधर आना। हाँ। ད་གོ་བཙོང་གི་རེད་ད་ད་གོ་བཙོང་གི་རེད། ད་ཀེམ་ར་ཀོ་ལི་ག་ནས་ཡག་པོ། कैसा लग रहा है? དེ་ལ། བཙོང་ཡིན་པས། ད་ཉོ་ར་ཅིག་རེད་ཡ། པིས་ག་ཚོད་བཙོང་ཡིན་ལ་ད། པིས་གཅིག་བཙོང་ན་བསམ་གྱི་འདུག་ཡ། ये अच्छा लग रहा है। པིས་གཅིག་ག་ནས་ཤོག་ལོ། ད་ཁོ་པིས་གཅིག་བཙོང་ནས་ལེན་ཡིན་ལ། ཚང་མ་ལ་དགོང་མོ་བདེ་ལེགས་ཡ། དེ་རིང་ཡང་ཐབ་ཀའི་གི་ཆར་པ་རྒྱག་སོང་ཡ། ཨ་ནི་གཟའ་ཉི་མ་ལ་ཨ་ནི་ཚོང་ཏིས་ད་འོ་ལ་ཉུང་ཉུང་འགྲོ་ཆགས་སོང་ཡ། ཉུང་ཉུང་མིན་མི་ཡོང་ཡ་ཉུང་སོང་ཡ། ཆར་པ་རྒྱག་སོང་། ཨ་ནི་ཚོང་ཡག་པོ་ཞེ་དྲག་རེད་མ་སོང་གཟའ་ཉི་མ་ལ་ཡང་། ད་སང་ཉིན་གནངས་ཉིན་གནམ་གཤིས་གྲང་མོ་ཆགས་ཡ་ར་ཚོང་ཡག་པོ་ཆགས་པའི་རེ་བ་ཡོད། ཨ་ནི་བི་ལོག་འདི་རང་མཚམས་བཞག་ཡིན། Like, share, comment, subscribe བྱེད་རོགས་གྱིས། གསར་པ་ཡིན་ན། Bye, next video ལ་མཇལ་ཡོང་།